དེ་ནས་electric charges། ད་electrical charges ལབ་ན་again ང་ཚོ་ལ་ག་རེ་རེད། འདི་ཡིན་པ། གློག་ཁུར་ལབ་དེ་རེད་བ། གློག་ཁུར་ལབ་དེ་ག་བྱེད་དགོས་རེད་ལབ་ན་ང་ཚོ་ལ་གློག་སྤྲད་དགོས་རེད། དེ་གློག་ཁུར་དེ་ཡང་མང་ལོས་ལབ་པའི་རྐྱེན་གྱིས་ང་ཚོ་ལ་གློག་ཅིག་སྤྲད་དགོས་རེད་ལབ་དེ་རེད་བ། ད་ད་ལྟ་འདི་ལ་གློག་དེ་ང་རང་ཚོ་ད་ལྟ་གློག་དེ་ག་འདྲས་སླེབས་ཡོད་མེད་ལབ་དེ་ལ་སེམས་པ་བཏང་བསམ་བཏང་དགོས་མ་རེད་བ། དེ་རྗེས་ལ་སླེབས་རེད། ད་འདི་ཤེས་ཡ་ལ་དང་པོ་ཡིན་ལ་འདི་གི་ག་རེ་གློག་འདི་གི་སྤྲོད་མཁན་གྱི་རྡུལ་ཕྲན་འགྱུར་བ་དེ་ག་རེ་ང་ཚོ་ནམ་གློག་ཁུར་འདི་ར། གློག་ཁུར་ལབ་ན་རེད། charge རེད་བ། གློག་ཁུར་འདི་སུ་གི་རྐྱེན་གྱིས་སླེབས་ཀྱི་ཡོད་ལབ་པ་ཡིན་ན། གློག་རྡུལ་དང་ཕོ་རྡུལ་བར་ལ་མང་ལོས་ལ་བབས་པའི་ང་ཚོ་གློག་ཁུར་ལབ་དེ་སླེབས་ཀྱི་ཡོད་རེད་བ། འོ་འདི་འདྲ་ཅིག་བསམ་བཏང་འགྲོ་གི་རེད། So ང་ཚོ་སྤྱིར་བཏང་གི་ག་རེ་རྡུལ་ཕྲན་གཅིག་ནང་ལ་proton ལབ། proton དང་neutron། neutron ལབ་དེ་ག་རེ་བར་རྡུལ་ལབ་དེ་ལ་ཁུར་ལབ་ནས་ད་གློག་ཁུར་དེ་ཡོད་མ་རེད་བ། གློག་ཁུར་དེ་སུ་ཡིས་སྤྲད་ཀྱི་ཡོད་ལབ་ན་ཡང་ན་proton ཡང་ན་electron གིས་སྤྲད་ཀྱི་ཡོད་རེད་ཟེར་བ། proton གིས་ང་ཚོ་ལ་ག་རེ་སྤྲད་ཀྱི་ཡོད་ལབ་ན་ཕོ་རྡུལ་དེ་གིས་positive charge ར། གློག་ཁུར་ཕོ་སྤྲད་ཀྱི་རེད། དེ་ནས་electron དེ་མོ་རྡུལ་རེད། མོ་རྡུལ་དེ་གིས་ག་རེ་སྤྲད་ཀྱི་ཡོད་ལབ་ན་ང་ཚོ་ལ་གློག་ཁུར་མོ་སྤྲད་ཀྱི་ཡོད་རེད་ཟེར་བ། ད་བར་རྡུལ་དེ་ལ་གློག་ཁུར་ཡོད་མ་རེད། So ཕོ་དང་མོ་ཞེས་པའི་བརྡ་ཆད་དེ་གཉིས་ནི། འདི་གཉིས་ནི་གློག་ཁུར་ལ་གོ་ཆོག་ཟེར་ར། ཕོ་དང་མོ་ལབ་ང་ཚོ་གིས་ད་ལྟ་ལབ་ཡོད་དོ། འདི་ག་རེ་གློག་ཁུར་ལ་གོ་ཆོག་རེད་ཟེར་ར། གློག་ཁུར་འདི་དབྱེ་བ་གཉིས་ཡོད་རེད། ཕོ་དང་མོ་ལ། གློག་ཁུར་ཕོ། གློག་ཁུར་ཕོ་དེ་སུའི་རྐྱེན་གྱིས་སླེབས་ཡོད་ལབ་ན་proton རྐྱེན་གྱིས་སླེབས་ཡོད་རེད་ཟེར་ར། proton ཁོ་རང་ལ་ཤུགས་དེ་མ་སོང་ནས་ག་རེ་positive ཡིན་པ་བྱས། electron འདི་ཁོ་རང་ཤུགས་དེ་མ་སོང་ནས་ག་རེ་negative ཡིན་པ་བྱས་ན་འགྲིག་གི་རེད། མོ་ལབ་ན་བསམ་བཏང་རོགས་ར། འདིའི་རྐྱེན་གྱིས་རེད་ལབ་ར། དེ་ནས་གློག་ཁུར་ལས། གློག་ཁུར་ནི་གློག་གི་སྣང་ཚུལ་མཐའ་དག་གི་རྨང་གཞི་རུ་གྱུར་པའི་གཞི་རྩ་ཡིན་ཟེར་ར། གློག་ཁུར་ལབ་འདི་ག་རེ་ལབ་ན་ད་ག་རེ་གློག་ཁུར་ལབ་དེ་སེམས་པ་ལ་བཞག་ཡ་རེད་ད་ར། ག་རེའི་རྐྱེན་གྱིས་སླེབས་ཡོད་ལབ་པ་ཡིན་ན། བྱུང་ས་གཉིས་འདུག་ཨ། གློག་ཁུར་ལ་དབྱེ་བ་གཉིས་ཡོད་རེད། ཕོ་དང་མོ་ཡོད་རེད། ཁོ་རང་གཉིས་སུ་རྩ་ནས་སླེབས་ཀྱི་ཡོད་ལབ་ན་ཡང་ན་proton རྩ་ནས་སླེབས་ཀྱི་ཡོད་རེད། ཡང་ན་electron རྩ་ནས་སླེབས་ཀྱི་ཡོད་རེད། གལ་སྲིད་proton མང་བ་ཡོད་ན་electron དེ་ག་ཟེར་atom ཁོ་རང་འདི་proton མང་བ་ཡོད་ན་ཁོ་ག་རེ་electron sorry atom གང་ཟག་positive ཆགས་འགྲོ་གི་རེད། གལ་སྲིད་atom འདི་གང་ཟག་ར། atom ལབ་ན་ད་རྒན་ལགས་ཁྱེད་ཚོ་གོ་ཚོད་ར། རྡུལ་ཕྲན་ཁོ་རང་ཨ་ནི་electron མང་བ་ཡོད་པ་ཡིན་ན་ཁོ་ག་ཆགས་འགྲོ་གི་རེད། མོ་ཁུར་ཆགས་འགྲོ་གི་རེད། འདི་ཟ་ཁོ་རང་ས་ཆ་གང་ཟག་དཔེ་ཆ་བཞག་ན་མི་གཅིག་ལ་ག་རེ། དཔེ་ཆ་བཞག་ན་མི་ག་རེ་ཟ། ང་རང་ཚོ་ད་དཔེ་ཆ་བཞག་ན་མི་གཉིས་བསམ་བཏང་བཞིན་འགྲོ་ར། མི་གཅིག་དེ་གཤིས་ཀ་སྡུག་ཅག་ཡིན་པ་ཡིན་ན་ཁོ་ག་རེ་སྡུག་པ་ར། དེ་ནས་མི་གཅིག་གཤིས་ཀ་དེ་ཡག་པོ་དཔེ་མང་པོ་ཡོད་ཡིན་ན་ཡག་ལ་ཡག་བྱས་དོ། ཁོ་གཤིས་ཀ་ལ་ལྟ་ནི་ར་དོ། གཅིག་པ་གཅིག་རྐྱང་ག་རེ་ང་ཚོ་ད་ལྟ་དེ་ལ་གཅིག་ད་ལྟ་ཁུར་དེ་ར། གློག་ཁུར་དེ་ག་རེ་ཁྱད་པར་ར་ལབ་ན། གལ་སྲིད་proton མང་བ་ཡོད་པ་ཡིན་ན་ར། ཁོ་ག་རེ། གློག་ཁུར་དེ་ཕོ་ཆགས་འགྲོ་རེད། གལ་སྲིད་atom དེ་ལ་ཨ་ནི་མོ་ཟེར་དེ་electron མང་བ་ཡོད་པ་ཡིན་ན། གློག་ཁུར་གློག་རྡུལ་མང་བ་ཡོད་པ་ཡིན་ན་ཁོ་རང་མོ་ཆགས་འགྲོ་རེད་ར། ཁོ་ང་རང་ཚོ་མ་སོང་ད་དེ་གཤིས་ཀ་དེ་མ་སོང་ན་འགྲེལ་བཤད་རྒྱག་གཅིག་པོ་ད་དེ་སེམས་པར་བཞག་ཐུབ་ན་རྗེས་ལ་ག་རེ་དེ་རྗེས་ལ་དེ་concept ལ་ནི་རེ་མང་པོ་སླེབས་ར། དེ་འབྲེལ་བ་བཟོ་ཐུབ་ར། གཅིག་རྗེས་ལ་གཅིག་འབྲེལ་བ་བཟོ་ཐུབ་ན་གོ་ཡག་ཚུལ་རེད། རྗེས་ལ་སྦྱང་ཡ་མང་སྦྱང་ཡ་འགྲོ་ར། ད་ད་ལྟ་ནས་ཟང་ངེ་ཟིང་ངེ་འགྲོ་ཅིག་གོ་ཚུལ་ལ་མ་ཚུལ་ལ་ཕྱེ་བ་ཡིན་ན་རྗེས་ལ་མར་འགྲོ་ཉེན་འགྲོ་མ་རེད་ར། སོ་འདི་དེ་བར་དུ་གོ་ཚུལ་རེ་བ་ཡོད་ར། ད་ཡང་འདི་ལ་ཡང་འདི་ཅི་ཏོ་ལ་ང་ཚོ་གློག་སྤར་ཡ་ཅི་ཏོ། གློག་སྤར་ཡ་དེ་ང་ཚོ་ག་ལ་རེད། སེམས་ཤུགས་སྤར་ཡ་དེ་སྐད་ཤེས་ར། So which charges are called? Okay, this is སེམས་ཤུགས་སྤར་ཡ་མ་རེད། དེ་དྲི་བ་རེད་ཟེར། Which charges are called positive and which are called negative is the result of choice made by Benjamin Franklin. It could have been the other way round. ད་འདི་རྒན་ལགས་ཁྱེད་ཚོ་ཁྲ་འདི་ཡིན་ད། ནང་ལས་ཡིན་ད་ར། Benjamin Franklin ང་ཚོ་སྦྱང་ཡིན་པ་དང་ཤོས་འདི་ཤོག་གྲངས་དང་པོ་དང་། འོ་འདི་མང་ཀློག་ཡ་རེད། ཁོ་ག་ལ་རེད། ཁོ་གི་སྤྲད་རྒྱུ་གི་ཕོ་དང་མོ་དེ་ག་རེ་གི་བྱས་ནས། ག་རེ་གི་ཁུ་བ་དེ་ལ་རག་ལས་རེད་ལབ་ཀྱི་ར། ཁུ་བ་ཕོ་ལ་ང་ཚོ་positive ལབ་ཡ་རེད། ཁུ་བ་མོ་ལ་negative ལབ་ཡ་རེད་བ། ད་འདི་འདྲའི་ཅིག་ལ་བསམ་བཏང་ན་འགྲིག་ར། ད་ཡིན་ན་འདི་ག་རེ་རྒན་ལགས་ཀྱིས་ང་དོགས་ད་དུང་དོགས་པ་སེལ་མེད་ད། རྒན་ལགས་ཁྱོད་རང་ཚོ་ད་ལྟ་དེབ་ནང་ཀློག་ག་འགྲོ་ར། So the next ལ། Model of helium atom. The atomic nucleus is composed of two protons and two neutrons. The positively charged protons attract two negatively charged. So ད་འདི་འདྲ་ཆ་བཞག་ན་ང་ཚོ་གི་ད་ལྟ་དེ་རྩ་རྫས་ཀྱི་རྫས་དེ་མ་སོང་ན་གཉིས་པ་ཡིན་པ། Hydrogen helium ལ་ཡོད། Helium དེ་གི་འདི་ག་རེ་ཁོ་གི་དཔེ་མཚོན་འདྲ་རི་མོ་འདྲ་རེད་ཟེར་བ། དཔེ་རིས་འདྲ་ཆགས་འགྲོ་རེད། དཀྱིལ་མ་ནང་ལོགས་ལ་ང་ཚོ་ལ་ཕོ་རྡུལ་དང་བར་རྡུལ་གཉིས་གཉིས་ཡོད་རེད། ཕོ་རྡུལ་གཉིས་བྱས་བར་རྡུལ་གཉིས་ཡོད་རེད། རེད་བ། དེ་ནས་ཨི་ལེག་ཊོན་གཉིས་ག་ཅི་བ་རེད། གློག་རྡུལ་གཉིས་ཁོ་ལ་སྐོར་ར་རྒྱག་བསྡད་ཡོད་རེད། ད་གློག་རྡུལ་གཉིས་འདི་འགྲོ་གི་མི་འདུག་དེ་ནས་ཕར་ལོག་འགྲོ་བཞག་གི་མི་འདུག་ག་ཅི་འགྲོ་བ་མ་རེད། ཁོ་ཡི་ནང་ལོགས་ལ་པྲོ་ཊོན་ཡོད་ར། ཁོ་རང་གཉིས་གཅིག་པ་མ་རེད་བ། གཅིག་པ་མིན་ན་ག་རེ་རེད། ཁོ་རང་གཉིས་འཐེན་རེས་བྱེད་རེད་བ། བྱས་ཙང་ཕོ་རྡུལ་འདི་ཡིས་གློག་རྡུལ་འདི་འཐེན་བསྡད་ཡོད་རེད། འགྲིག་སོང་། ཡང་ན་ཕོ་ཁུར་འདི་ཡིས་མོ་ཁུར་གཉིས་འཐེན་བསྡད་ཡོད་རེད། གཅིག་པ་ཆགས་སོང་། འོ་འདི་བྱས། དེ་ནས་ད་འདི་ན་ཁྱད་ཆོས་འགྲོ་ཆ་ཟེར་ར། Every atom is composed of opposite. ཨོ་ཁེ། དེ་ནས་བོད་ཡིག་ནང་ཀློག་ན་ཡག་ཟེར་ར། རྡུལ་ཕྲན་ཐམས་ཅད་གློག་ཁུར་ཕོ་དང་ལྡན་པའི་འདུས་རྡུལ་གྱི་མཐའ་རུ་གློག་ཁུར་མོ་དང་ལྡན་པའི་གློག་རྡུལ་གྱིས་བསྐོར་ཏེ་གྲུབ་ཡོད་ཟེར་བ། རྡུལ་ཕྲན་ལབ་ན་ཨེ་ཊམ་ར། ཨེ་ཊམ་གྱི་ཨེ་ཊམ་ཚང་མ་ལོ་ག་རེ་གི་ག་རེ། གློག་ཁུར་ག་རེ་ཡོད་ཟེར་ན་གློག་ཁུར་ཕོ་དང་གློག་ཁུར་ཕོ་དེ་ནང་ལོགས་ཀྱི་གློག་ཁུར་ཕོ་དང་མཉམ་དུ་ལ་ཁོ་གི་འདུས་རྡུལ་ར། འདུས་རྡུལ་ལབ་ན་ག་རེ། སོ་རི། ནིའུ་ཀི་ལི་ཡས་ཡིན་པ། དེ་དཀྱིལ་མ་དེ། དེ་དཀྱིལ་མ་དེ་ནང་ལོགས་ལ་ག་རེ་ཡོད་ལབ་པ་ཡིན་ན་ཨེ་ཊམ་འདི་ཨེ་ཊམ་ཡིན་པ་ཡིན་ན་ར། འདི་དཀྱིལ་མ་འདི་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན་ང་ཚོ་ལ་གློག་ཁུར་ཕོ་དེ་ཡོད་རེད། གློག་ཁུར་ཕོ་ལབ་ན་སུའི་རྐྱེན་གྱིས་རེད། པྲོ་ཊོན་རེད་བ། ཕོ་རྡུལ་རྐྱེན་གྱིས་རེད་བ། ཕོ་རྡུལ་རྐྱེན་གྱིས་ཁོ་རང་ལ་ཤུགས་ཀྱིས་ནུས་མ་སོང་ནས་གཅིག་ཡོད་དུས་ཙམ་པ་ལ་འདི་ག་རེ་རེད། གློག་ཁུར་ཕོ་བྱས། གློག་ཁུར་ཕོ་དེ་ནང་ལོགས་དེ་ཡོད་རེད་ཟེར་བ། འདུས་རྡུལ་ནང་ལོགས། འདུས་རྡུལ་ལབ་ན་ནིའུ་ཀི་ལི་ཡས་རེད་བ། ནིའུ་ཀི་ལི་ཡས་ནང་ལོགས། ནིའུ་ཀི་ལི་ཡས་ནང་ལོགས་ནིའུ་ཊོན་དང་པྲོ་ཊོན་རེད་བ། ཕོ་རྡུལ་དང་བར་རྡུལ་གཉིས་ཀ་ཡོད་རེད། འདི་ནང་དེ་ཡོད་རེད་ཟེར་བ། དེ་ནས་གློག་ཁུར་དེ་གློག་རྡུལ་གྱི་ག་རེ་རེད། མཐའ་དེ་ལ་བསྐོར་དེ་ཡོད་རེད་ཟེར་ཁོ་ལ་ར། དེ་ཆ་ནང་བྱས། དེ་ནས་གཉིས་པ་འདི་ལ་རྡུལ་ཕྲན་ཚང་མའི་གློག་རྡུལ་རྣམས་གཅིག་གྱུར་ཡིན་ཟེར། རྡུལ་ཕྲན་ཚང་མ་གི། རྡུལ་ཕྲན་ཚང་མ་ལབ་ན་ཨེ་ཊམ་ཚང་མ་ར། ཨེ་ཊམ་ག་རེ་ཡིན་ན་ལྕགས་ཀྱི་རིགས་ཡིན་ན་རེད། རླུང་གི་རིགས་ཡིན་ན་རེད། དེ་ཚང་མ་ལོ་གི་གློག་རྡུལ་དེ་ག་རེ་གཅིག་པ་རེད་ཟེར། གློག་རྡུལ་ལབ་དེ་ག་རེ་དཔེ་ཆ་བཞག་ན་ལྕགས་ཀྱི་གློག་རྡུལ་ལོགས་ཀ་རེད་ལབ་དང་། དེ་གཅིག་མི་གཞན་པ་གཅིག་གི་གློག་རྡུལ་ལོགས་ཀ་རེད་ལབ་དང་དེ་འདྲ་ཅིག་ཡོད་མ་རེད་ཟེར། གློག་རྡུལ་ལབ་དེ་ད་རྨང་གཞི་འདྲ་ཆགས་དུས་ར། ཅིག་དངོས་པོ་རིགས་ག་རེ་ཡིན་ན་དེ་གི་ཆེད། གློག་རྡུལ་དེ་དག་རེ་རེའི་ནང་གི་གློག་ཁུར་གྱི་འབོར་ཚད་གཅིག་པ་ཡིན་ལ། འདུས་ཚད་ཀྱང་གཅིག་པ་ཡིན་ཟེར། ད་དེ་ནས་གློག་རྡུལ་ལབ་ན་ང་ཚོ་ད་ཨི་ལེག་ཊོན་རེད། ཨི་ལེག་ཊོན་དེ་ཚོ་ག་རེ་ཡིན་ན་ཚང་མ་གཅིག་པ་རེད། ལྕགས་ཀྱི་ཨི་ལེག་ཊོན་ལབ་ན་རེད། གེ་སི་དེ་ཚོ་ག་ས་རླུང་དེ་ཚོ་གི་གློག་རྡུལ་དེ་ཚོ་གཅིག་པ་ཡིན་དུས་ཙམ་པ་ལ་གློག་རྡུལ་རེ་རེ་གི་ནང་ལོགས་ལ་གློག་ཁུར་ཡོད་ར། གློག་ཁུར་དེ་ག་རེ་ང་ཚོ་མོ་ཡིན་པ། གློག་ཁུར་མོ་དེ་འབོར་ཚད་ལབ་ན་ག་ཚོད་ཚོད་ཡོད་མེད་དང་ཆེ་ལོས་ཡོད་མེད་དེ་རང་ཅག་གཅིག་པ་དེ་རེད། དེ་ནང་བཞིན་གྱི་འདུས་ཚད་ཡོད་ར། མཱ་སི་ཡོད་ར། མཱ་སི་དེ་ག་རེ་གཅིག་པ་རེད། ཨི་ལེག་ཊོན་ལབ་དེ་ད་འཛམ་གླིང་ད་ག་ལ་རང་ཚོ་གི་འཇིག་རྟེན་ཁམས་ག་བ་འགྲོ་ཡིན་ན་ཨི་ལེག་ཊོན་ལབ་དེ་གཅིག་པ་རེད་ར། གཅིག་འདི་ད་ནང་འཛམ་གླིང་ན་ཡོད་རྒྱུ་ཨི་ལེག་ཊོན་དང་ཕ་ཡི་ཁ་ས་གཟའ་སྐར་གཞན་པ་ན་འགྲོ་རྒྱུ་དང་སྐར་མ་གཞན་པ་ན་འགྲོ་རྒྱུ་གི་ཨི་ལེག་ཊོན་ལོགས་ཀ་རེད་ལབ་ཡ་ཡོད་མ་རེད་ར། ཨི་ལེག་ཊོན་ལབ་དེ་ཚང་མ་གཅིག་པ་བྱས། འདི་བྱས་ས། འདི་བྱས། དེ་ནས་འདུས་རྡུལ་ནི་ཕོ་རྡུལ་དང་བར་རྡུལ་གཉིས་ཀྱིས་གྲུབ་ཡིན་ཟེར། འདུས་རྡུལ་ལབ་ན་འདི་ཡིན་པ། ནིའུ་ཀི་ལི་ཡས་ཡིན་པ། ད་ངས་འདི་ལ་བྲིས་བྱུང་མ་སོང་། ད་གི་ལ་ཁྱེད་ཚོ་དོ་སྣང་བྱེད་རོགས་བྱ། ནིའུ་ཀི་ལི་ཡས་ལ་ག་རེ་འདུས་རྡུལ་བྱས། འདུས་རྡུལ་གྱི་ནང་ལོགས་ལ་ག་རེ་ཡོད་ལབ་ན་ཨ་ནི་ཕོ་རྡུལ་དང་བར་རྡུལ་གཉིས་གྲུབ་བསྡད་རེད་ལ་རོ། དེ་ནས་འཆར་ཅན་གྱི་ཡང་ལུང་གི་རྡུལ་ཕྲན་ལ་བར་རྡུལ་མེད་པ་ནི་དམིགས་བསལ་ཅན་གཅིག་པུ་དེ་ཡིན་ཟེར། ད་ཡང་ལུང་ལབ་དེ་ང་ཚོ་འདི་ཡིན་པ། ཧའི་ཌྲོ་ཇན་ཡིན་པ། དང་པོ་དེ་ཡིན་པ། རྩ་རྫས་ནང་ལ་དེ་རྩ་རྫས་དང་པོ་དེ་ནང་ལ་ཆ་བཞག་ན་ག་རེ་ལབ་ན་བར་རྡུལ་དེ་ཡོད་མ་རེད་ལ་རོ། ནིའུ་ཊོན་ཡོད་མ་རེད། པྲོ་ཊོན་གཅིག་པོ་ཡོད་ར། འདི་ཁོ་རང་དམིགས་བསལ་གཅིག་པོ་རེད། མ་གཞན་པ་རྩ་རྫས་མང་ཆེ་བ་ལ་ཚང་མ་འགྲོ་ལ་ག་རེ་ཡོད་རེད། བར་རྡུལ་ཡོད་པ་རེད་བ། ཕོ་རྡུལ་ནི་མོ་རྡུལ་ལས་ལྡབ་དེ་གང་ཅིག་གིས་ལྡོག་ཚད་ཆེ་བ་ཡོད་ཟེར་བ། ཨ་ནི་འདི་ཕོ་རྡུལ་ནི་མོ་རྡུལ་ལས་ལྡབ་ག་ཚོད་ཀྱིས་ 18000། 1800 དེ་གི་ལྡབ་ཀྱིས་ཆེ་ཡོད་རེད་ཟེར། ག་རེ་ཆེ་ཡོད་རེད། ད་ལྟ་འདི་འདུས་ཚད། འདུས་ཚད་མཱ་སི་ལབ་ཀྱི་ར། མཱ་སི་དེ་ཆེ་ལོས་ད་ཁོ་རང་གི་དེ་རྒྱ་ཆེ་ལོས་འགྲོ་ལབ་ན་རེད། ནང་ལོགས་ལ་རྡུལ་ཕྲན་ཁ་ས་གྲུབ་ཆའི་གི་དངོས་པོ་དེ་ཚང་མ་ཆེ་ཡོད་རེད་ལབ་ན་བསམ་སྟངས་འགྲོ་ར། ཕོ་རྡུལ་ལ་ཡོད་པའི་གློག་ཁུར་ཕོ་ཡི་འབོར་ཚད་ནི་གློག་རྡུལ་ལ་ཡོད་པའི་གློག་ཁུར་མོ་ཡི་འབོར་ཚད་དང་མཉམ་པ་ཡིན་ཟེར། ཕོ་རྡུལ་ལ་ཡོད་པའི་ཕོ་ཁུར་དེ་ག་རེ། ཕོ་རྡུལ་ལ་ཡོད་པའི་ཕོ་ཁུར་དེ་ག་རེ། ཕོ་ཁུར་ཕོ་ཡིན་པ། འདི་ཡི་འབོར་ཚད་འདི་ག་རེ་དང་གཅིག་པ་ལབ་ན། འདི་ག་ས་གློག་རྡུལ་གྱི་མཉམ་དུ་ལ་ཡོད་པའི་ཁུར་དེ་ལ་གློག་ས་དེ་ག་མོ་ཡིན་པ། ཁོ་གཉིས་འབོར་ཚད་དེ་མ་སོང་གཅིག་པ་རེད། བྱས་ཙང་པྲོ་ཊོན་གྱི་ཧ་ས་འདི་ཕོ་ཁུར་གཅིག་དང་མོ་ཁུར་གཅིག་གཉིས་ཁོ་རང་གཉིས་འདི་ཆགས་ཐུབ་དགོས་རེད་བ། ཕར་ཚུར་ན་མཉམ་པོ་ཕྱིན་ནས་བེ་ལེན་སི་ཆགས་ཐུབ་དགོས་རེད་བ། བེ་ལེན་སི་ལབ་ན་མཉམ་པ་བཟོ་ཐུབ་དགོས་ཁོ་རང་གཉིས་ར། མཉམ་པ་ཡིན་རྐྱེན་གྱིས་གཅིག་གིས་གཅིག་ག་རེ་གཅིག་གིས་གཅིག་གི་འཁྱོག་དགོས་རེད་བ། ཡང་ཁ་ཤས་གཅིག་ལ་གཉིས་དགོས་ཡ་དང་འདི་འདྲ་དགོས་མ་རེད། དེ་བྱས། དེ་ནས་བར་རྡུལ་གྱི་གདོས་ཚད་ནི་ཕོ་རྡུལ་གྱི་གདོས་ཚད་ལས་ཅུང་ཆེ་བ་ཡོད་ར། བར་རྡུལ་ལབ་ན་ནིའུ་ཊོན་ར། དེ་ཁོ་ལ་ཁུར་མེད་མཁན་དེ་ལ། ཁུར་མེད་མཁན་དེ་ག་རེ། གདོས་ཚད་དེ་ག་རེ། ཕོ་རྡུལ་ལས། གདོས་ཚད་ལས། ཕོ་རྡུལ་ལས་ཏོག་ཙམ་ཆུང་བ་ཡོད་རེད་ཟེར་བ། མཱ་སི་དེ། བར་རྡུལ་ལ་གཙང་ཁུར་མེད་ཟེར་བ། བར་རྡུལ་ལ་གཙང་ཁུར་མེད་ལབ་དེ་གློག་ཁུར་ལབ་ཆོག་ང་ཚོ་ད་ལྟ་གློག་ཁུར་ཕོ་དང་མོ་ལབ་ཆོག་དེ་འདྲ་ཁྱད་པར་ཡོད་མ་རེད་ཟེར། ད་སྤྱིར་བཏང་གཙང་ཁུར་ཁོ་རང་ཁུར་དེ་ཅི་ཡོད་མ་རེད་ཟེར་བ། སྤྱིར་བཏང་རྡུལ་ཕྲན་ལ་ཕོ་རྡུལ་དང་གློག་རྡུལ་གྱི་ཁ་གྲངས་མཉམ་པ་ཡོད་པས་དེ་ལ་ཡོད་པའི་ཁྱོན་བསྡོམས་ཀྱི་གློག་ཁུར་ཀླད་ཀོར་ཡིན་ཟེར་བ། ད་ད་གིན་ང་ཚོ་ངས་འགྲེལ་བཤད་རྒྱག་བསྡད་དེ་རེད་བ། རྡུལ་ཕྲན་གཅིག་ནང་ལོགས་ལ་ར། རྡུལ་ཕྲན་གཅིག་ནང་ལོགས་ལ་གློག་རྡུལ་དང་ཕོ་རྡུལ་གཉིས་གཅིག་པ་ཡིན་དུས་ཙམ་པ་ལ་ནམ་བར་ར། གྲངས་ཀ་དེ་གཅིག་ཡིན་ན། ཕོ་རྡུལ་གཅིག་ཡིན་ན་མོ་རྡུལ་གཅིག་སོ་རི། གློག་རྡུལ་ལ་གཅིག་ཡོད་དུས་ཙམ་པ་ཁོ་རང་གཉིས་ཆ་སྙོམས་ཆགས་དུས་ཙམ་པ་ལ། ཕྱོགས་བསྡོམས་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་ཁུར་དེ་ཕྱོགས་བསྡོམས་ཆགས་འགྲོ་དུས་ཙམ་པ་ལ་ཀླད་ཀོར་ཆགས་འགྲོ་རེད་ཟེར་བ། ང་ཚོ་ནམ་རྒྱུན་ཨང་རྩིས་སྦྱང་མཁན་འགྲོ་ཡོད་པ་ཡིན་ན་ཨ་ནི་པོ་སི་ཊིབ་གཉིས་དང་མའི་ནས་ག་རེ་ཟ། འཐེན་རྟགས་གཉིས་དེ་བྱས་པ་ཡིན་ན་ག་ཅི་རེད། ཀླད་ཀོར་ཆགས་འགྲོ་ར། འོ་འདི་ལ་རེད། འདི་ས། དེ་ནས་དྲི་བ་གཉིས་འདུག་ར། དྲི་བ་གཉིས་འདི་བསམ་བློ་བཏང་ཡ་འདུག་ར། ཕོ་རྡུལ་ནི་རང་གི་ལྡོག་ཕྱོགས་ཀྱི་གློག་ཁུར་ཡོད་པའི་གློག་རྡུལ་རྣམས་འདས་རྡུལ་གྱི་ནང་དུ་ཅིའི་ཕྱིར་མི་འཐེན་པ་རེད་དམ་ཟེར་ར། ཕོ་རྡུལ་ལབ་ན་ཕྱི་ལོགས་སྐོར་ར་རྒྱག་མཁན་དེ་ཡིན་པ། སོ་རི། ཕོ་རྡུལ་ལབ་ན་ནང་ལོགས་པྲོ་ཊོན་ཡིན་པ། པྲོ་ཊོན་གྱི་ག་རེ། ཁོ་གི་ལྡོག་ཕྱོགས་དེ་ག་རེ། གློག་ཁུར་ཡིན་པ། ཕོ་རྡུལ་གྱི་ཁུར་དེ་མ་སོང་ནས་ག་རེ། ཕོ་ཁུར་རེད། ཕོ་ཁུར་གྱི་ལྡོག་ཕྱོགས་དེ་ག་རེ། མོ་ཁུར་ཡིན་པ། མོ་ཁུར་རེད་ལབ་ན་རེད། གློག་ཁུར་ཡིན་པ། གློག་ཁུར་དེ་དངོས་གནས་བྱས་ན་ཁོ་རང་གཉིས་འཐེན་རེས་བྱེད་རེད་བ། གཅིག་པོ་སི་ཊིབ་དང་གཅིག་ནེ་གེ་ཊིབ་ཡིན་ན་འཐེན་རེས་བྱེད་རེད་བ། འཐེན་རེས་བྱེད་དེ་གི་རྡུལ་ཕྲན་ནང་ལོགས་ལ་ཁོ་འདུག་སེ་ཆགས་བསྡད་རེད་བ། དཀྱིལ་མ་ལ་ཕོ་རྡུལ་བྱས་ཕྱི་ལོགས་ལ་གློག་རྡུལ་ཡོད་ཙང་མ་གློག་རྡུལ་དེ་ཕོ་རྡུལ་དེ་ག་ཅི་ནས་མར་འཐེན་དགོས་མ་རེད་ལབ་ར། ཁོ་རང་གཉིས་བར་འཐེན་ཤུགས་ཡོད་ར། ཁོ་རང་གཉིས་གཅིག་པོ་སི་ཊིབ་གཅིག་ནེ་གེ་ཊིབ་ཡིན་ན་ཁོ་རང་གཉིས་འཐེན་རེས་བྱེད་རེད་བ། ཡིན་ནའི་རྡུལ་ཕྲན་སྐབས་སུ་ལ་ཁོ་སྐོར་ར་རྒྱག་བསྡད་འདུག་ཨ། བྱས་ཙང་འདི་ག་ཅི་ནས་འཐེན་དགོས་མ་རེད་ལབ་དྲི་བ་གཅིག་བྱས། དྲི་བ་འདི་ཡག་པོ་ར་བསམ་བཏང་ཡོད། སོ་དེ་ནས་འདས་རྡུལ་གྱི་ནང་དུ་ཡོད་ཅིང་ཕན་ཚུན་འབུད་རེས་བྱེད་བཞིན་པའི་ཕོ་རྡུལ་རྣམས་ཅིའི་ཕྱིར་ཁ་ཐོར་དུ་མ་གྱུར་བ་རེད་དམ་ཟེར་བ། འདི་ནང་བཞིན་གྱི་འདི་ནང་དཀྱིལ་མ་འདི་ནང་ལ་ར། ད་ལྟ་འདས་རྡུལ་ནང་ལོགས་ལ་ཕོ་རྡུལ་འདི་ཚང་མ་མཉམ་དུ་བསྡད་འདུག་ཨ། མཉམ་དུ་བསྡད་དེ་ད་གིན་ང་ཚོ་ཡིན་པ་འདི་སྒང་ལ། ག་ལ་སོ། གཅིག་པ་ཡིན་པ་ཡིན་ན་ཁོ་རང་གཉིས་ཕར་ཕར་ཚུར་འབུད་རྒྱག་བཏང་རེས་བྱེད་རེད་ར། ལོགས་ཀ་ཡིན་ན་འཐེན་རེས་བྱེད་ལེན་པ། ད་འདི་འདྲ་ཡིན་དུས་ཙམ་པ་ལ། འདས་རྡུལ་ནང་ལོགས་ལ་ཕོ་རྡུལ་ཚང་མ་མཉམ་དུ་ཕྱོགས་རིས་བསྡད་ཙམ་པ་ལ་ཁོ་རང་ཚོ་ཕར་ཚུར་ལ་ག་ཅི་ནས་འབུད་རྒྱག་བཏང་རེས་བྱེད་དགོས་མ་རེད་ལབ་ར། ད་འདིའི་གནད་འགག་ཅིག་རེད་ར། དེ་ཁྱེད་རང་ད་ལྟ་བསམ་བློ་བཏང་ཡ་ཡིན། འདི་ག་ལེ་ག་ལེ་དྲི་བ་དེ་སླེབས་འགྲོ་གི་བསམ་གི་འདུག་ར། ཡིན་གཅིག་མིན་གཅིག་དྲི་བ་དེ་ད་ལྟ་རང་ལ་ལན་རྒྱག་མ་དགོས་བྱས། དེ་བྱས། ད་འདི་རྒན་ལགས་ཁྱེད་རང་ཚོ་བོད་ཡིག་ནང་ཡོད་རེད། འདི་ལྟ་རོགས་བྱས་ཨ། འདི་ལན་དེ་ཡོད་རེད།